ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་ཀྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་གྲོང་ཁྱེར་ཆེ་ཁག་གསུམ་ནང་ཉིན་གྲངས་12་རིང་མཛད་འཆར་དུ་མ་ཞིག་སྐྱོང་གནང་མཛད་བཞིན་འདུག། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་གྲོང་ཁྱེར་ནིའུ་ཡོག་ནང་དུས་འཁོར་དབང་ཆེན་གནང་བཞག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་སྨན་བཅོས་ཀྱི་ཆེད་རྒྱ་ནག་གཞུང་གིས་གློད་གྲོལ་དགོས་པའི་ལས་འགུལ་སྤེལ་ཡོད་པ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉི་ཧོང་ནང་གི་ཤིན་ཏོ་ཆོས་བརྒྱུད་ཚོགས་པ་དང་ཉི་ཧོང་གཙུག་ལག་སློབ་གྲྭ་ཆེན་མོ། ཉི་ཧོང་གསང་སྔགས་གཙུག་ལག་སློབ་གྲྭ་ཆེན་མོ་བཅས་ཚོགས་པ་གསུམ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ཚེས་6་ཉིན་ཉི་ཧོང་དུ་ཞབས་སོར་འཁོད་གནང་མཛད་དེ་ཕྱི་ཚེས་17་བར་ཁུལ་དེའི་ནང་མཛད་འཆར་མུ་མཐུད་སྐྱོང་གནང་མཛད་ཀྱི་ཡོད་པ་རེད། 2011་ལོར་ས་ཡོམ་དང་མཚོ་རླབས་ཀྱི་གནོད་འཚེ་ཕོག་པའི་མི་མང་1000་བརྒལ་བར་དཀའ་ངལ་འཕྲད་པའི་སྐབས་སེམས་མ་ཞུམ་པར་གདོང་ལེན་བྱ་ཕྱོགས་སྐོར་སེམས་གསོའི་བཀའ་སློབ་སྩལ་བར་ཕྱི་ཚེས་7་ཉིན་གོང་ས་མཆོག་གོད་ཆག་ཕོག་ཡུལ་གྱི་ས་གནས་སུ་ཆིབས་བསྒྱུར་བསྐྱངས་པ་དང་། ཡང་ཚེས་8་དང་9་གཉིས་ལ་ཉི་ཧོང་གི་ཆོས་པ་དང་སློབ་མར་ཡ་རབས་བཟང་སྤྱོད་ཀྱི་སྐོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། ཕྱི་ཚེས་9་ཉིན་གྲོང་ཁྱེར་ཨོ་ས་ཀ་ནང་ཡོད་པའི་སའེ་ཧྥུ་ག་ཀུན་ཞེས་པའི་བེུད་གཞི་རིམ་སློབ་གྲྭའི་ནང་སློབ་ཕྲུག་3000་བརྒལ་བར་གཞོན་སྐྱེས་ཚོར་རེ་བ་ཇི་ཡོད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་འདི་ད་ག་ཟེར་དགོས་རེད། ཅིག་ཨེ་ཇུ་ཀེ་ཤན་ཅིག་འགྲོ་སྟངས་ཅིག་འདི་ཡོད་བསྡད་པ། ད་དེའི་ནང་དུ་ཁྱེད་རང་ཚོ་སློབ་སྦྱོང་བྱེད་པ་དང་ཆབས་ཅིག་ནང་སེམས་ཀྱི་ཞི་བདེ་ཡོང་ཡག་སེམས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ཁྱེད་རང་ཚོ་དོ་སྣང་མང་ཙམ་བྱེད་དགོས་རེད། ཨེ་ནི་དགེ་རྒན་རྣམ་པ་ཚོ་ཡིན་ནའི་དེ་ཏོག་ཙམ་ཐུགས་སྣང་གནང་ཐུབ་ན་གལ་ཆེན་པོ་ཡོད་རེད། སློབ་ཕྲུག་ཚོར་ཤེས་ཡོན་སྦྱང་བརྩོན་ཡག་པོ་བྱས་པའི་ཐོག་གལ་སྲིད་ནང་པ་ཡིན་ན་དུས་རབས་21་པའི་ནང་པ་བྱེད་དགོས་པ་དང་། དེ་ཡང་སོ་སོས་དད་པ་བྱེད་སའི་ཆོས་དེར་བསྲེག་བཅད་བརྡར་གསུམ་གྱིས་ངེས་པ་རྙེད་པའི་ཐོག་ནས་དད་པ་བྱེད་རྒྱུ་དེ་གལ་ཆེ་རེད་ཅེས་བཀའ་གནང་བཞག། ཚེས་10་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ཤུའུ་ཆིན་ནང་པའི་གཙུག་ལག་སློབ་གྲྭར་ཕེབས་ནས་བོད་ཀྱི་གསང་སྔགས་དང་འབྲེལ་བའི་སྐོར་བཀའ་སློབ་གནང་འདུག། ད་བོད་ལ་ཡང་ཐོག་མ་ཡིན་ད་ནང་ཆོས་ཕ་གི་ད་ག་ཟེར་རེད། ཕ་གི་རྩ་འཛུགས་རུ་ད་གནང་མཁན་དེ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་རྩ་འཛུགས་གནང་མཁན་དེ་མཁན་ཆེན་ཞི་འཚོ་རེད། ཞི་འཚོ་ཡབ་སྲས། ཨ་ནི་སློབ་དཔོན་རིན་པོ་ཆེ་ཡོད་རེད། སློབ་དཔོན་རིན་པོ་ཆེ་དེ་འདྲས་ཀྱི་ད་ཞི་འཚོས་ཕ་གི་བསྟན་པ་ཨ་ནི་ཕ་གི་རྒྱ་ཆེར་སྤེལ་བ་གནང་བའི་སྐབས་ལ་ཡ་ཅིག་ཨ་ནི་མི་དང་མི་མིན་གྱི་འགལ་རྐྱེན་མི་མཐུན་པའི་ཕྱོགས་སེལ་ཡ་དེ་གཙོ་བོ་འགན་བཞེས་ཤག། ཕྱིར་ད་ང་ཚོ་ནམ་རྒྱུན་ཡིན་ན་བོད་ཀྱི་ཨ་ནི་མཁན་སློབ་ཆོས་གསུམ་ཟེར་ནས་མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨ་ནི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་ནས་མཁན་སློབ་ཆོས་གསུམ་ཟེར་ནས་བོད་ཀྱི་གཙུག་ལག་ཁང་མང་པོ་ལ་ཡ་མཁན་སློབ་ཆོས་གསུམ་གྱི་རི་མོ་དེ་ད་དར་སོ་ཆེན་པོ་ཞིག་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ད་ནང་ཆོས་འབྱུང་ཁུངས་ཡོང་ས་དེ་ནཱ་ལེནྡྲ་ནས་ཐད་ཀར་བརྒྱུད་དེ་རེད་ཤག། ད་རིང་ཕྱི་ཚེས་11་དང་སང་ཉིན་12་བཅས་ཉིན་གྲངས་གཉིས་རིང་གོང་ས་མཆོག་གིས་ཉི་ཧོང་གི་ཁྱོ་ཏོ་གྲོང་ཁྱེར་ནང་ཡོད་པའི་ཁྱོ་ཏོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཞིབ་འཇུག་སྡེ་ཚན་དང་སེམས་དང་སྲོག་ལྟེ་གནས་ཁང་ཐུན་མོང་གིས་གོ་སྒྲིག་ཞུས་པའི་སེམས་ཀྱི་བཀོད་པ་ཞེས་པའི་བརྗོད་གཞིའི་ཐོག་ཚན་རིག་པ་གྲགས་ཅན་ཁག་ཅིག་དང་ལྷན་དུ་གྲོས་གླེང་གནང་གི་འདུག། ད་རིང་ལྷན་ཚོགས་དབུ་འབྱེད་ཀྱི་སྐབས་ཐོག་མར་སེམས་དང་སྲོག་གི་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཨར་ཐར་ཛ་ཡོན་གྱིས་ངོ་སྤྲོད་གསུང་བཤད་གནང་འདུག། དེ་རྗེས་ཀོ་ཀོ་ར་ཉམས་ཞིབ་ཚན་པའི་འགན་འཛིན་ལྕམ་ས་ཀི་ཀོ་ཡོ་ཤི་ཀ་བས་ཀོ་ཀོ་ར་ཉམས་ཞིབ་ཚན་པའི་ལས་དོན་དང་དམིགས་ཡུལ་སྐོར་སྙན་སྒྲོན་ཞུས་གནང་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་པའི་ནང་། འདས་པའི་ལོ་བཅུ་ཕྲག་འགའ་ཤས་ཀྱི་རིང་ཚན་རིག་པ་དང་ལྷན་དུ་སེམས་དང་ཕྱིའི་དངོས་པོའི་སྐོར་གྲོས་གླེང་གནང་བཞིན་ཡོད་པར་བརྟེན། ད་རེས་ཀྱི་ལྷན་ཚོགས་དེ་ནང་ཆོས་ནས་གསུངས་པའི་ཚན་རིག་གི་རྣམ་གཞག་དང་དེང་དུས་ཚན་རིག་གི་དབར་གྱི་གྲོས་གླེང་ཞིག་ཆགས་ཡོད་པའི་སྐོར་བཀའ་གནང་འདུག་པ་དང་། ནང་སེམས་ཀྱི་རྣམ་གཞག་སྐོར་ཚན་རིག་པ་ཁོང་རྣམས་དང་ལྷན་སང་ཉིན་ཕྱི་ཚེས་12་ལ་ཡང་གྲོས་གླེང་མུ་མཐུད་མཛད་ཀྱི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱོ་ཏོ་གྲོང་ཁྱེར་ནང་གི་མཛད་འཆར་ཁག་གྲུབ་པའི་རྗེས་སུ་སླར་ཡང་རྒྱལ་ས་ཀྲོ་ཀྱོ་ནང་ཕྱི་ཚེས་17་ཉིན་རྒྱལ་སྲས་ལག་ལེན་37་མའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་པར་ཆིབས་བསྒྱུར་གནང་གི་ཡོད་པའི་སྐོར་ཉི་ཧོང་སྐུ་ཚབ་དོན་གཅོད་ལྷག་པ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཕྱི་ཚེས་7་དང་8་བཅས་ཉིན་གྲངས་གཉིས་ཀྱི་རིང་ས་སྐྱ་བརྩེ་ཆེན་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཧི་མ་ལ་ཡ་དང་བོད་རིགས་དད་ལྡན་ཆོས་ཞུ་བ་2000་ཙམ་ལ་དུས་འཁོར་དབང་ཆེན་གྱི་བཀའ་ཆོས་སྩལ་གནང་མཛད་འདུག། གསུང་ཆོས་དབུ་འཛུགས་མ་གནང་གི་སྔ་དྲོ་གོང་མ་རིན་པོ་ཆེའི་དབུ་བཞུགས་ཐོག་མང་ཚོགས་ནས་མ་ཎི་དང་གུ་རུའི་གསོལ་འདེབས་གསོག་སྒྲུབ་གནང་བ་དང་། ཡང་ཉིན་རྒྱབ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་དུས་འཁོར་དབང་ཆེན་དབུ་འཛུགས་གནང་བ་དང་འབྲེལ། བོད་ནང་སྐུ་ལུས་མེར་སྲེག་གནང་མཁན་ཕོ་མོ་འདས་གསོན་ཡོངས་ཀྱི་ཆེད་ཐུགས་སྨོན་གསོལ་འདེབས་གནང་འདུག། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཆོས་ཞུ་བ་ཚོར་དབང་ཞུས་པའི་རྗེས་ཉམས་ལེན་ཡག་པོ་གནང་དགོས་པའི་ལམ་སྟོན་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབང་གནང་ཡག་དེ་ཐུན་མོང་མ་ཡིན་པའི་དུས་འཁོར་དབང་ཆེན་ཞིག་ཡིན་པ་དང་། ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་གནང་བའི་དབང་དེ་ཡོངས་གྲགས་ཀྱི་དུས་འཁོར་དབང་ཆེན་མིན་པར་དུས་དབང་བསྡུས་པ་དེ་ཡིན་པའི་སྐོར་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོས་ད་ ད་ལྟ་དུས་འཁོར་དབང་ཆེན་གནང་ཡག་དེ་ད་དུས་འཁོར་རང་གི་ཐུན་མོང་མ་ཡིན་པའི་ཐོག་དུས་འཁོར་རང་གི་ཨ་ནི་དབང་ཆེན་ཆེ་ཤོས་དེ་བྱས་བྱས་དེ་ཞེ་དྲག་གི་རྒྱ་ཆེན་པོ་ཡོད་རེད། ད་ད་ལྟ་ངས་འདི་འདོན་ཡག་འདི་དེ་འདྲའི་ཡོངས་གྲགས་ཀྱི་ང་ཚོ་དུས་འཁོར་དེ་མ་རེད། ད་རེས་ཀྱི་དུས་འཁོར་དབང་ཆེན་དེ་ཐེངས་གསུམ་པ་དེ་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་བཙོན་འཇུག་ཞུས་ནས་ལོ་12་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། ཁོང་གི་ཁྲིམས་ཆད་ལ་ཁྲིམས་དོན་བསྐྱར་ཞིབ་དང་སྨན་བཅོས་ཀྱི་ཐོབ་ཐང་འབུལ་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་གྱི་ལས་འགུལ་སྤེལ་གནང་འདུག་ཕྱི་ཚེས་7་གྱི་སྔ་དྲོ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྒྱལ་གཅེས་དཔའ་བོའི་རྗེས་དྲན་གྱི་རྡོ་རིང་གི་མདུན་ཐང་དུ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཞབས་ཞུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་འཇུག་ཞུས་ནས་ལོ་12་ཧྲིལ་པོ་འཁོར་གྱི་ཡོད་པའི་ཉིན་དེར། སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། ཆབ་སྲིད་བཙོན་ཟུར་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས། ཨ་མ་ཨ་བདེ་ལགས་བཅས་ཆབ་སྲིད་བཙོན་ཟུར་ཁག་ཅིག་དང་། བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་30་ལྷག་བཅས་ཁྱོན་མི་གྲངས་50་ཡས་མས་འདུ་འཛོམས་ཀྱིས། རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་ཆེད་མཚན་རྟགས་བསྡུ་རུབ་དང་། སྒྲོལ་མ་གླིང་གི་བཙུན་མ་30་ཉིན་གཅིག་གི་རིང་ཟས་བཅད་ངོ་རྒོལ་བཅས་གནང་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞབས་ཞུ་ཚོགས་པས་ཉིན་དེར་བསྒྲགས་གཏམ་ཞིག་སྤེལ་གནང་འདུག་པའི་ནང་། རིན་པོ་ཆེ་གང་མགྱོགས་བཙོན་ནས་གློད་གྲོལ་གྱིས་ཕྱི་རྒྱལ་དང་། ཡང་ན་ཕ་ཡུལ་རང་དགོན་དུ་སྨན་བཅོས་ལ་ངེས་པར་གཏོང་དགོས་པ་དང་། སྨན་བཅོས་ལ་དུས་འགྱངས་བཏང་ནས་རིན་པོ་ཆེ་ལ་གནས་ཚུལ་ལྷག་པ་ཡིན་ན། རྒྱ་ནག་གཞུང་གིས་འགན་འཁྱེར་དགོས་རྒྱུའི་གསལ་སྟོན་གནང་བཞག་རྒྱ་གར་གཙོས་ཧྥ་རན་སི་དང་ཨ་མི་རི་ཀ། སུད་སི། སྦེལ་ཇམ། ཁ་ན་ཌ། ཧོ་ལན་སོགས་ཀྱི་ནང་དུ་ཡང་དུས་གཅིག་ཏུ་དེ་མཚུངས་ལས་འགུལ་སྤེལ་གནང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་དཔོན་ལགས་ཀྱིས་སུད་སི་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་གློད་གྲོལ་གྱི་ཆེད་ལས་འགུལ་སྤེལ་བའི་བརྙན་པར་གསར་འགྱུར་ཅིག་བཏང་གནང་བཞག་དེ་གཟིགས་རོགས་གནང་། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་སུད་སི་ནང་རྟེན་གཞི་བཟུང་བའི་མི་རབས་གསར་པའི་མཐུན་ཚོགས་ཀྱི་སྣེ་ཁྲིད་འོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འཕྲལ་དུ་གློད་གྲོལ་དགོས་ཅེས་གྲོང་ཁྱེར་ཛུ་རིག་གི་ནང་མར་མེའི་ཁྲོམ་སྐོར་དང་། རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་པའི་སྐོར། དེ་མིན་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་ལྟ་བཀའ་འདྲི་ཞུས་ཏེ་མི་རབས་གསར་པའི་མཐུན་ཚོགས་ཀྱིས་ད་ལྟ་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་དེ་ངོ་རྒོལ་སྐད་འབོད་ཞིག་གནང་གི་འདུག་ཨང་། འདི་དམིགས་ཡུལ་དོན་དག་ག་རེ་ངོ་སྤྲོད་ཞིག་གནང་ཞུ་གི་ཡིན། ལགས་སོ། དོན་དག་དེ་དེ་རེད་ད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ། བཙོན་ལ་ཚུད་ནས་ར་ད་མི་ལོ་12་འཁོར་འགྲོ་གི་འདུག་དེ་ནི་ད་ལྟའི་གི་དུས་ཚོད་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་གཟུགས་ལ་སྙུང་གཞི་མང་པོ་ཅིག་བཞེས་བྱས་ནས་ར་དེ་ནི་ད་ལྟ་ཛ་དྲག་ཆགས་བསྡད་འདུག་དེ་ཡིན་དུས་རིན་པོ་ཆེ་མགྱོགས་ནས་མྱུར་དུ་གློད་གྲོལ་གཏང་དགོས་ཡོད་ཟེར། རིན་པོ་ཆེ་ལ་དེ་ག་རེ་ཟེར་ན་འཕྲོད་བསྟེན་ཧི་མཐུན་རྐྱེན་དེ་གོ་སྐབས་དེ་ཕུལ་དགོས་ཡོད་ཟེར་ན་ར་རྡོག་རྡོག་འདྲ་པོ་དེ་ཡིན། དེ་བཤད་དེ་ངོ་། དེ་ཡིན་ཙང་རིན་པོ་ཆེ་ཨ་ནི་བཙོན་ཁང་ནང་ལ་བཅུག་ཡས་དེ་བཙོན་ཁང་ནང་ལ་ཚེ་བཙོན་དུ་བཅུག་ཡོད་རེད་པས། སྲོག་ཐོག་བཏང་ཡས་དེའི་ངང་ལ་ཚེ་བཙོན་བྱས་པ་རེད། ག་འདྲས་ག་འདྲས་རེད་པས་དེ་མ་ཤེས། ལའོ། དེ་དང་པོ་དེ་ལ་རིན་པོ་ཆེ་ལ་ད་མ་ཉེས་ཁ་གཡོག་བྱས་བྱས་ནས་ར། དང་པོ་སྲོག་ཐོག་ལ་གཏོང་ཡ་ཧི་ཁྲིམས་ཐག་བཅད་ཤག་དེ་གཞུག་ལ་དེ་ནི་ཡར་མ་བྱས་ནས་ར་ད་ཚེ་བཙོན་ཡིན་ཟེར་ནས་དེ་འདྲས་བྱས་བསྡད་ཀྱི་ཡོད་རེད། རིན་པོ་ཆེ་ལ་ག་རེ་ཟེར་ན། ད་དེ་ཁོ་ཚོ་ཧི་མ་ཉེས་ཁ་གཡོག་བྱས་ནས་ར་ད་དེ་བྱས་བཞག་ཡ་དེ། ཁོ་རང་ཚོས་ཧི་རིན་པོ་ཆེ་ལ་ཁྲིམས་ཐག་གཅོད་སྟངས་དང་མ་ཉེས་ཁ་གཡོག་རྒྱག་སྟངས་དེ་ཧི་བྱེད་སྟངས་དེ་ལ་ལྟ་བ་ཡིན་ན་རྒྱ་ནག་གཞུང་དེ་བོད་མི་རིགས་དང་རིག་གཞུང་ཁོར་ཡུག་དང་བཅས་པ་ཚང་མ་རྩ་མེད་གཏོང་ཡ་ཧི་དམིགས་ཡུལ་གསལ་པོ་ཡོད་པ་དེ་དེ་ནི་མཐོང་མཚོན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་རིན་པོ་ཆེའི་སྐུ་ཚེ་ནང་ཕྱག་ལས་གནང་བཞག་པ་དེ་སྐྱོ་བོ་དང་ཉམ་ཐག་དང་སྤྱི་ཚོགས་ཞབས་ཞུ་དེ་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་དང་དེ་ནི་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ལ་སོགས་པ་སྐུ་ཚེ་ནང་ན་ཕྱག་ལས་དེ་འདྲ་ཞིག་གནང་དེ་ཉིད་ལྷག་པར་དུ་རྒྱ་བོད་མི་རིགས་གཉིས་བར་ལ་དེ་ནི་མཐུན་སྒྲིལ་ཐོག་ལ་ཤུགས་སྣོན་རྒྱག་དེ་ཉིད་དེ་འདྲ་ཅིག་གི་བླ་མ་ཅིག་ལ་མ་ཉེས་ཁ་གཡོག་དེ་འདྲ་ཅིག་བྱས་ནས་ར་ཁོ་ཚོས་ལས་ཀ་དེ་འདྲ་ཅིག་བྱས་ཡོང་དུས་དེ་ཧི་ག་རེ་མཐོང་གི་འདུག་ཟེར་ན་ད་རྒྱ་ནག་གཞུང་ཁོ་རང་ཧི་དངོས་གནས་ཧི་གདོང་རིས་དེ་དེ་འདྲ་སྟོན་གི་ཡོད་རེད་བསམ་གི་འདུག་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་གཏོང་ཡ་ཧི་ད་ཁོ་ལ་ངན་ཇུས་ཡོད་པ་དེ་དེ་འདྲ་གསལ་པོ་མཐོང་གི་འདུག་ལགས། ལོ་ལགས། བཅར་འདྲི་ཁོང་ནང་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་ཐུགས་རྗེ་གནང་། སུད་སི་གྲོང་ཁྱེར་ཛུ་རིག་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། ཡང་ཕྱི་ཚེས་9་ཉིན་ཁ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ལྕམ་པེ་ཀི་ནེ་ཤི་ཡུལ་དེའི་གྲོས་ཚོགས་ཀྱི་ཚོགས་རའི་ནང་ཁོང་གི་འོས་བསྡུ་ས་ཁུལ་གྱི་མི་མང་མང་པོས་རེ་འདུན་ལྟར་ཁ་ན་ཌའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་ལ་ཁམས་ནང་ཆེན་ཇག་པ་དགོན་པའི་མཁན་པོ་དཀར་རྩེ་ལགས་གང་མགྱོགས་བཙོན་གྲོལ་ཐོབ་པའི་འབོད་སྐུལ་གནང་རོགས་ཅེས་གསུངས་འདུག། I rise to present two petitions today. The first is on behalf of many members of my community who are asking the Minister of Foreign Affairs to call on China to immediately release the respected abbot Khenpo Kartse from prison. ད་དུང་ཁོང་གིས་མཁན་པོ་དཀར་ཚེ་ལགས་ནི་བོད་ནང་ཆོས་དང་རིག་གནས་སྐད་ཡིག་སོགས་ཀྱི་ཐོག་སྐུ་ངལ་འཛེམ་མེད་ཀྱི་ཕྱག་ལས་མང་པོ་གནང་མྱོང་ཡོད་མཁན་ཞིག་ཡིན་པ་དང་། ཁོང་2013་ལོའི་ཕྱི་ཟླ་12་པའི་ནང་རྒྱ་ནག་གི་འཛིན་བཟུང་བཀག་ཉར་འོག་དེང་སྐབས་མཁལ་མའི་སྙུང་གཞི་ཕོག་སྟེ་སྐུ་གཟུགས་ཀྱི་གནས་བབ་ཡག་པོ་མེད་པ་མ་ཟད། རྒྱ་ནག་གཞུང་གིས་ཁོང་ལ་སྨན་བཅོས་ཀྱང་གནང་དུ་འཇུག་གི་མེད་པར་བརྟེན། མཁན་པོ་དཀར་ཚེ་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཞུ་འབོད་གནང་གི་ཡོད་ཅེས་པེ་ཀི་ཡིས་ཁེ་ན་ཌའི་གྲོས་ཚོགས་ཀྱི་ནང་གསུངས་བཞག་ཡང་ཁོང་གིས་རྒྱ་ནག་ཏུ་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཆེན་མོ་2013་ལོའི་ཕྱི་ཟླ་9་པའི་ནང་བོད་ནང་ཕེབས་སྐབས་ཀྱི་གནས་ཚུལ་དང་མྱོང་ཚུལ་ཇི་བྱུང་གསལ་བཤད་ཡོང་བའི་རེ་སྐུལ་ཡང་གནང་འདུག་དཀར་མཛེས་སྡེ་དགེ་ཕྱོགས་ཀྱི་མ་ཎི་རྒྱལ་སྒོར་བོད་མི་གཞོན་སྐྱེས་གཅིག་གིས་བོད་དོན་ཡིག་ཆ་འགྲེམས་གཏོར་དང་སྐད་འབོད་གནང་བའི་རྗེས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་བདུན་ཕྲག་འདིའི་ནང་བོད་ནས་བརྙན་པར་ཐུང་ངུ་ཞིག་ཕྱི་ལ་ཐོན་ཡོད་པ་རེད། ཕྱི་ཚེས་8་ཉིན་གྱི་བོད་ནང་གི་ཉིན་གུང་ཆུ་ཚོད་3་པ་ཡོལ་ཙམ་ལ་དཀར་མཛེས་ཁུལ་སྡེ་དགེ་རྫོང་ཡེ་ལུང་མ་ཎི་རྒྱལ་སྒོའི་ཡུལ་ཚོར་རྒྱ་ནག་གཞུང་གི་ལས་ཁུངས་ཡོད་སའི་སྲང་ལམ་དུ་བོད་མི་གཞོན་སྐྱེས་གཅིག་གིས་བོད་དོན་ཡིག་ཆ་མང་པོ་གཏོར་བཞིན་བོད་ལ་རང་དབང་དགོས་པ་དང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཟེར་བ་སོགས་ཀྱི་བོད་དོན་རྔམ་སྟོན་སྐད་འབོད་གནང་ཡོད་པ་དང་། རིང་པོར་མ་སོང་བར་ས་གནས་རྒྱ་ནག་གི་ཉེན་རྟོག་པས་ཤེས་རྟོགས་བྱུང་སྟེ་གཞོན་སྐྱེས་ཁོང་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་འདིའི་ཐད་འདི་ག་རླུང་འཕྲིན་ཁང་གིས་ས་གནས་སུ་ཁ་པར་བཏང་ནས་རྩད་གཅོད་ཞུ་སྐབས། གནས་ཚུལ་དངོས་སུ་གཟིགས་མཁན་གཅིག་གིས་གནས་ཚུལ་འདི་ཕྱི་ཚེས་8་ཀྱི་ཉིན་གུང་ཙམ་ལ་བྱུང་བ་བདེན་པ་ཡིན་ན་ཡང་ཞིབ་ཕྲ་མཁྱེན་རྟོགས་བྱུང་མེད་པར་འགྲེལ་བརྗོད་གནང་གི། སྐར་མ་གཅིག་དང་ཕྱེད་ཀ་ཙམ་ཡོད་པའི་བརྙན་ཐུང་དེའི་ནང་དངོས་སུ་མཐོང་ཐུབ་པ་ནི། བུད་མེད་འདིས་སྲང་ལམ་དུ་ཡིག་ཆ་གཏོར་བཞིན་སྐད་ཤུགས་ཆེན་པོས་བོད་དོན་རྔམ་སྟོན་སྐད་འབོད་གནང་སྐབས། ཅུང་མ་འགོར་བར་སྲང་ལམ་གཡས་གཡོན་གྱི་བུད་མེད་ཚོས་ཕོ་ལྷ་གསོལ་ཞེས་རྒྱབ་སྐྱོར་གྱི་སྐད་འབོད་གནང་བ་ཡང་གོ་ཡ་འདུག་བལ་ཡུལ་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་། ཉེ་ཆར་ཕྱི་ཚེས་5་ཉིན་རྒྱ་གར་ནས་བལ་ཡུལ་ལ་ཕེབས་མཁན་བོད་མི་དགེ་འདུན་པ་བཞི་བལ་པོའི་ཉེན་རྟོག་པས་ཁྲིམས་མཐུན་ལག་འཁྱེར་མེད་པའི་ཉེས་མིང་འོག་འཛིན་བཟུང་བྱས་པ་དང་། ཚེས་10་ཉིན་བོད་མི་དགེ་འདུན་པ་ཁོང་རྣམ་པར་བལ་ཡུལ་གྱི་རྒྱལ་སའི་ཕྱི་མི་ཞིབ་བཤེར་ལས་ཁུངས་ནས་ཁྲིམས་མཐུན་ལག་འཁྱེར་མེད་པའི་ཉེས་མིང་འོག་མི་རེ་ལ་སྒོར་9000་ཙམ་གྱི་དཔལ་འབྱོར་གྱི་ཉེས་ཆད་བཏང་པའི་རྗེས། ཀ་ཀར་བི་ཏ་ཟེར་སར་ཉེན་རྟོག་པས་སྲུང་སྐྱེལ་བྱས་ནས་ཕྱིར་འབུད་བཏང་འདུག་གནས་ཚུལ་འདིའི་ཐད་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འབྲེལ་ཡོད་མི་སྣས་བརྗོད་དོན་ལྟར་ན། ཉེན་རྟོག་པས་སྤྱི་སྤྱོད་རླངས་འཁོར་དེའི་ནང་འབར་རྫས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ནས་སྔོག་བཤེར་སྐབས། ལག་འཁྱེར་མེད་པའི་དགེ་འདུན་པ་བཞི་པོ་དེ་རྣམས་འཛིན་བཟུང་བྱས་ཡོད་པ་དང་། རྗེས་སུ་ཁོ་རང་ཚོ་འབར་རྫས་དང་འབྲེལ་བ་མེད་པ་ར་འཕྲོད་བྱུང་བའི་རྗེས། བལ་ཡུལ་གྱི་རྒྱལ་སའི་ཕྱི་མི་ཞིབ་བཤེར་ལས་ཁུངས་ལ་རྩིས་སྤྲོད་བྱས་འདུག་བོད་མི་དགེ་འདུན་པ་དེ་རྣམས་ནི་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་དགའ་ལྡན་བྱང་རྩེ་ནས་ཡིན་པའི་དགེ་འདུན་པ་བློ་བཟང་བརྩོན་འགྲུས་ལགས་དང་བློ་བཟང་དོན་གྲུབ་ལགས། གསང་འདུས་ལགས། བློ་བཟང་ཡེ་ཤེས་ལགས་བཅས་ཡིན་པར་འགྲེལ་བརྗོད་གནང་གི་འདུག་མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།